ཚང་མ་ཞིག་ཡ་མེད་བཏང་སྟངས། ཧེ་ལོ་ཚང་མ་ལོ་བཀྲ་ཤིས་བདེ་ལེགས། Okay, Dargi, I'll go downstairs. བཀྲ་ཤིས་བདེ་ལེགས། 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 Why you wanna go downstairs? ངའི་སྐུ་ཚེ་རོགས་ལབ་སོང་། གཅིག་ལྟ་ཡི་དེ་ཟེར་འདི་གི། Whoa. ཡ། བཀྲ་ཤིས་བདེ་ལེགས། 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 ད་ད་རིང་འདི་ཕྱི་ལོགས་ལ་བསྡད་རོ། སྐད་ཆ་ཅིག་བཤད་དེ་ཡོད། ད་ད་རིང་འདི་ལ་མི་ཆུང་ཆུང་ཅིག་ལ་ལན་ཅིག་རྒྱག་འོ་དོ་ད། མི་ཆེན་པོ་ཅིག་གིས་ད་ང་6 foot ཅིག་གི་རོ། མི་ཆུང་ཆུང་ཅིག་ལ། མི་ཆུང་ཅིག་ལ་ལན་རྒྱག་འོ་དོ། མི་ཆུང་འདི་སུ་རེད་ཅེས་ལབ་པ་ར་ཅིག་ཡིན་ན། མི་ཆུང་འདི་ད་ནིའུ་ཡོག་གི་ཨ་ནི་ཨན་ཌར་གྷ་རའུན་ཌི་ནང་ལོགས་ལ་བསྡད་དེ་ངས་མི་ཡོད་ས་ལ་ཅེས་སླེབས་མི་འདུག་ཨ། ཅིག་ལྷག་བསམ་ལབ་ཡ་ཅིག་འདུག་ཨ། ལྷག་བསམ་ཡིན་ན་ཅིག་མིང་ད་ལྷག་བསམ་མ་རེད། དཀྲུག་བསམ་རང་རེད་ཁོ། རུ་བ། ལྷག་བསམ་ལྷག་བསམ་ལབ་ཡ་དེ་ཁོའི་མིང་དེ་ད་བེད་སྤྱོད་འཕྲོ་བརླག་བཏང་ནས། འཕྲོ་བརླག་བཏང་གོ་ད་དོན་དག་རྡོག་རྡོག་ག་རེ་རེད་ལབ་ན་འོ་འདི་རེད། ཨ་ནི་ཁོ་རང་ད་ལྟ་བར་དུ་ད་དཀྲུག་བསྡད་རྒྱུ་དེ། ཨ་ནི་རྗེས། ད་ང་ཚོའི་གི་དྲ་རྒྱ་སྒང་ལ་བཤད་རྒྱུ་དེ་ག་ལ་ཁོ་ཡི་ཅིག་ཞུ་ཅིག་མང་པོ་ཅིག་བཤད་ཡོང་གི་འདུག་ད་འདི་ལ་ལན་ཅིག་རྒྱག་གིན་ད་ལན་ཅིག་རྒྱག་གི། ད་རིང་ལན་མ་རྒྱག་རང་རྒྱག་འདྲ་བོ་ཅིག་ཆགས། ཁོས་གི་སྐད་ཆ་ག་རེ་ག་རེ་ལ་ལན་རྒྱག་གི་ཡིན་ལབ་ན། ཁོ་རང་གི་སྐད་ཆ་ག་རེ་བཤད་ཤག་ཅེས་ཞུ་བ་ར་ཅིག་ཡིན་ན། ཨ་ནི་ཉེ་བའི་ཆར་ལ་ཨ་ནི་བདམས་ཐོན་སྲིད་སྐྱོང་ལབ་ཡོད་རེད་བ། སྤེན་པ་ཚེ་རིང་རེད་བ། དེ་ལ་སླེབས་ཡ་དེ། དེ་ལ་ཊོ་རོན་ཊོ་ལ་ཕེབས་རེད་བ། ད་ཊོ་རོན་ཊོ་ལ་ཕེབས་དུས་ཙམ་པ་ལ་ཨ་ནི་བསྟན་འཛིན་ལུང་རྟོགས་དང་ང་གཉིས་གཉིས་ཀྱི་པར་དེ་ཡ་ཅིག་བཏོན་ནས་རེད་བ། ཨ་ནི་ང་གཉིས་སླེབས་མི་འདུག་དྲི་བ་དྲིས་ཐུབ་མི་འདུག་ལབ་ཀྱི་འདུག་རེད་བ། ད་དེ་ཁོ་རང་གི་སྤྱི་ཚོགས་ཀྱི་དྲ་རྒྱ་འདི་ག་ལ། སྤྱི་ཚོགས་ཀྱི་དྲ་རྒྱ་འདི་ག་ལ་ཁ་རྒྱག་པ་ག་ཚོད་ཤེས་ཀྱི་ཡོད་དམ་མ་ཡོད་ལབ་ཡས་ཅིག་ཡོད་རེད་བ། འོན་ཏེ་ངས་ཁྱེད་རང་ཚོ་ལ་མི་མང་ལ་ད་ཁོ་རང་ལ་ད་འགྲེལ་བཤད་རྒྱག་མ་རྒྱག་ཡོད་མ་རེད། ཡིན་ནའི་ངས་མི་མང་ལ་འགྲེལ་བཤད་རྒྱག་གོ། ད་མི་མང་མི་100་དང་ལྷག་ཅིག་གིས་120་30་ཅིག་གིས་གཟིགས་གནང་ཞུ་ཤེས་རེད་བ། དེ་ཡིན་དུས་ཙམ་པ་ལ་ངེད་ཀྱིས་མི་མང་ལ་འགྲེལ་བཤད་རྒྱག་གི་ཡིན་ད། དང་པོ་དེ་ལ་ཁོ་གི་སྤྱི་ཚོགས་ཀྱི་དྲ་རྒྱ་ག་ལ་སླེབས་ནས་ཨ་ནི་རི་སར་ཆ་ལབ་ཀྱི་རེད་བ། ཨིན་ཇི་སྐད་ལ་མ་སོང་ན་རི་སར་ཆ། རི་སར་ཆ་ལབ་ཡ་བྱས་རེད་བ། བོད་པའི་གི་ད་ང་ཚོ་འདི་ག་ལ་སོ་སོ་ངོ་ཕྱོགས་ནས་སྤྱི་བཏང་གི་ཁོ་རང་གི་ད་ཁོ་རང་ཁ་དེ་གི་མང་པོ་རྙོག་དྲ་མང་པོ་ཆགས་ཚར་རེད། ཡིན་ནའི་ཁོ་རང་གི་ཞིབ་འཇུག་ཅི་ཡང་མེད་པའི་ཐོག་ནས་རེད་བ། ཞིབ་འཇུག་ཅི་ཡང་མེད་པའི་ཐོག་ནས་སྐད་ཆ་བཤད་ཀྱི་ཡོད་པ་དེ་གི་དཔང་རྟགས་དེ་ག་རེ་ཡོད་ལབ་ན། བསྟན་འཛིན་ལུང་རྟོགས་དང་ཁོ་རང་བྱེད་པ་ར་ཅིག་ཡིན་ན་ཁོ་རང་ཐག་ཉེ་ཡ་ཡོད་ཀྱི་རེད། ཕལ་ཆེར་ཊོ་རོན་ཊོ་ལ་རེད་བ། བསྟན་འཛིན་ལུང་རྟོགས་ཀྱི་བཞུགས་ས་དེ་ཀེལ་ག་རི་ཆགས་ཀྱི་ཡོད་རེད། ཀེལ་ག་རི་དེ་ཨལ་བེ་ཊ་གི་མངའ་སྡེ་ནང་ལོགས་ལ་ཆགས་ཀྱི་ཡོད་རེད་བ། ད་སྤེན་པ་ཚེ་རིང་ཊོ་རོན་ཊོ་ལ་སླེབས་རེད་བ། སྤེན་པ་ཚེ་རིང་ཊོ་རོན་ཊོ་ལ་སླེབས་རེད། ཡིན་ནའི་བསྟན་འཛིན་ལུང་རྟོགས་ལབ་ཡ་དེ་གི་བཞུགས་ས་དེ་ཨལ་བེ་ཊ་རེད། བསྟན་འཛིན་ལུང་རྟོགས་དང་ཁོ་རང་གཉིས་ཀྱི་ཐག་རིང་ཐུང་བྱེད་པ་ར་བྱས་ན་ཁོ་རང་ཏོག་ཙམ་ཐག་ཉེ་ཉེ་འདྲ་བོ་ཅིག་ཡོད་རེད་ཊོ་རོན་ཊོ་ལ། འདི་ཧ་གོ་བ་བྱེད་དགོས་རེད་བ། དེ་ཡིན་དུས་བསྟན་འཛིན་ལུང་རྟོགས་སླེབས་མི་འདུག་ལབ་ཡ་དེ་སྐད་ཆ་དེ་ཨ་ནི་སྤེན་པ་ཚེ་རིང་ལ་དྲི་བ་དྲི་ག་སླེབས་མི་འདུག་ལབ་ཡ་དེ་དྲི་བ་དྲི་ག་སླེབས་ཐུབ་ཀྱི་མ་རེད། ཐག་རིང་པོ་ཞེ་པོ་རེད་ཊོ་རོན་ཊོ་ནས་རེད་བ། ད་ངེད་ཀྱིས་ང་སླེབས་མི་དགོས་ཡ་རྒྱུ་མཚན་དེ་ངེད་ཀྱིས་དྲི་བ་དྲི་གི་མེད་ལབ་ཡ་རྒྱུ་མཚན་དེ་ངས་ཚང་མ་བཤད་ཚར་ཡིན་རེད་བ། ད་དེ་ཡང་བསྐྱར་བཤད་ཀྱི་མེད་རེད་བ། ཡིན་ན་ཡང་ད་ངས་དྲི་བ་དེ་ཕར་བཏང་གི་རེད་ད། སྲིད་སྐྱོང་བློ་བཟང་སེང་གེའི་སྐབས་ལ་རེད་བ། ཁོ་རང་སླེབས་ཡོད་མ་རེད། མཉམ་དུ་ཐུབ་བསྟན་ཐོགས་མེད་ལབ་ཡ་དེ་སླེབས་ཡོད་མ་རེད། དྲི་བ་སླེབས་ཡོད་མ་རེད། འོན་ཏེ་དུས་ཙམ་པ་ལ་ཁོ་ཁ་ནང་ལ་ག་རེ་བྱས་ཡིན་ན་མི་མདུན་ལ་སླེབས་དུས་ཙམ་པ་ལ་ཁོ་ཡི་དྲི་བ་དེ་ག་བ་ལ་བཏང་མེད་ན། བློ་བཟང་སེང་གེ་སྲིད་སྐྱོང་བློ་བཟང་སེང་གེ་སླེབས་དུས་ཙམ་པ་ལ་སྲིད་སྐྱོང་བློ་བཟང་སེང་གེ་གི་ཁ་ཐུག་ལ་སུ་ད། དེ་དུས་ཙམ་པ་ལ། ང་མེད་དུས་ཙམ་པ་ལ་སྐད་རྒྱག་དེ་ངས་དཔེ་འདུག་ང་དེ་ལ་སླེབས་དུས་ཙམ་པ་ལ་ཨ་ནི་མི་གཅིག་མི་འདུག་རེད་བ། ཁོ་རང་འོན་ཏེ་དུས་དྲི་བ་བཏང་ག་སླེབས་ཡོད་མ་རེད། སྲིད་སྐྱོང་བློ་བཟང་སེང་གེའི་སྐབས་ལ་ཁོ་པར་རྒྱག་ག་སླེབས་ལ་ནི་རྙོག་དྲ་བཟོ་ག་སླེབས། པར་རྒྱག་ག་སླེབས། ང་ཕུད་སོང་། ང་ཁྱི་སོང་། གཅིག་བྱས་སོང་། གཉིས་བྱས་སོང་ལབ་ནས་རེད་བ། ཁོ་དྲི་བ་བཏང་ག་སླེབས་ཡོད་མ་རེད། ད་དེ་དུས་ཙམ་པ་ལ་ཁོ་གི་དཀྲུག་ཤིང་རྒྱག་ག་པར་རྒྱག་ག་སླེབས། ད་རིང་ང་སྤེན་པ་ཚེ་རིང་སླེབས་དུས་ཙམ་པ་ལ་ང་པར་རྒྱག་ག་འགྲོ་ན་ད་འགྲིག་གི་འདུག་པར་རྒྱག་ག་འགྲོ་ན་འགྲིག་གི་འདུག་ཡིན་ནའི་ང་འགྲོ་མེད་རེད་བ། ང་འགྲོ་མེད། ག་ཅི་ལབ་ན་ང་རྙོག་དྲ་ཁོ་འདྲ་བོ་རྙོག་དྲ་ལང་ག་ཡ་གི་འཆར་གཞི་མེད་བ། འདི་ཡིན་དུས་ཙམ་པ་མི་190་ལྷག་ཅིག་གིས་གཟིགས་གནང་ཞུ་ཤག་ཨ་ནི་ཁྱེད་རང་ཚོ་ལ་རེད་བ། ལྷག་བསམ་གྱི་ལ་དེ་འདི་རྫུན་མ་ཡིན་པ་ཅིག་གསལ་པོ་ཞེ་པོ་རེད། བསྟན་འཛིན་ལུང་རྟོགས་དང་ཁོ་རང་བྱས་ན། ཁོ་རང་ཐག་རྦད་ཁོ་རང་རིང་ང་ཡོད་རེད། ད་བསྟན་འཛིན་རོགས་གཅིག་ལ་ད་དེ་ལྷག་བསམ་ལ་དེ་ལ་གཅིག་ལ་རོགས་བྱེད་ད། དགོངས་པ་སུས་བཏོན་ད། ཡ། ཨོ་སེ་ཀོ་ཅོ་བཀྲ་ཤིས་བདེ་ལེགས། ང་ཊོ་རོན་ཊོ་ནས་ཡིན་ར། ཁྱོད་རང་དེ་ཆུང་མ་ཊོ་རོན་ཊོ་ལ་ཕེབས་ར་དེ་འདྲའི་ཡག་པོ་བྱུང་ད་ལོ། ཨེར་པོར་ལ་གཅིག་སླེབས་ར་ཁ་བཏགས་གཅིག་བསྐོན་ར་དངོས་གནས་ཨ། དེ་འདྲའི་ཡག་པོ། ལེག་ལེ་བོལ་གྱི་གཟུགས་པོ་བསྐྲུན་ད་ལོ། ཡ་ཡ། Okay, bro. What up, tiger? ཨ་ནི་ཁྱེད་རང་གལ་སྲིད་དཀྲུག་བསམ་རོ། ཨ་ནི་ཁྱེད་རང་ཊོ་རོན་ཊོ་ལ་ཚར་གཅིག་ཕེབས་ཤིག་ད་རོ། ཊོ་རོན་ཊོ་ལ་ཚར་གཅིག་ཕེབས་ཤིག་ད། དེ་འདྲ་ཞུ་མཁན་མང་པོ་འདུག་འདི་ཡིན་དུས་ཙམ་པ་ལ་རོ། ག་རེ་གཟུགས་པོ་བཀྲུ་བ་ལ་བུ་ལུ་ལེ་བལ་ག་བཀྲུ་བ་ག་རེ་བཀྲུ་བ་ལ། ཨོ་ཁྱེད་རང་ལ་བུ་ལུ་ལེ་བལ་དང་བི་ལེག་ལེ་བལ་ག་རེ་དགོས་ཡོད་ན་འུ་འདི་སྤྲད་འོ་ཟེར་རོ། ཨ་ནི་ཤོག་ཟེར་རོ། དོན་དག་རྡོག་རྡོག་དོན་དག་རྡོག་རྡོག་ཨ་རག་རྒྱག་ཚད་སྤྲད་ནི་རོ། ཁྱེད་རང་དེ་འདྲ་ཚ་བོ་ཞུ་གི་ཡིན་ལབ་ཀྱི་འདུག་དེ་ཡིན་དུས་ཙམ་པ་ལ་སྤྱི་བཏང་གི་རེད་ད། འདི་ཚོ་ཚང་མ་སྐད་ཆ་གཅིག་རེད་རོ། ངེད་ཀྱི་ཐུབ་བསྟན་རྟོགས་མེད་དང་ལྷག་བསམ་གཉིས་ལ་རོ། སྔོན་མ་ནས་ལབ་ཡིན། ག་རེ་ལབ་ཡིན་ལབ་ན། ང་ནི་རྒྱ་གར་བལ་ཡུལ་ཚང་མ་བསྐོར་ནས་སླེབས་ཡིན་རོ། ཁྱོད་རང་ཚོ་དངོས་གནས་ཁོ་རང་རོ། ད་ལྟ་འདི་རེད་ད། སྲིད་སྐྱོང་སྤེན་པ་ཚེ་རིང་གི་རྒྱབ་སྐྱོར་བྱེད་མཁན་ཚང་མའི་གི་རོ། འོ་འདི་རྒྱབ་སྐྱོར་བྱེད་མཁན་ཆེ་ཤོས་དེ་ག་བ་ལ་འདུག་འོ་འདི་རང་ས་ཆ་ལ་བསྡད་ནས་རོ། ང་སླེབས་ཡིན་རོ། བལ་ཡུལ་ལ་ཉི་མ་དགུ་བསྡད་ཡིན་རོ། སྲིད་སྐྱོང་ཁ་ས་སྤེན་པ་ཚེ་རིང་གི་རྒྱབ་སྐྱོར་བྱེད་མཁན་གྱི་རུམ་ཁོ་རང་ནང་ལོགས་ལ་བསྡད་ཡིན་རོ། ཨ་ནི་ང་དེ་བསྡད་ཡོད་ལབ་ཐད་གཏོང་བྱེད་ཡིན་རོ། འདི་ནང་བཞིན་གྱི་རོ། འདི་ནང་བཞིན་གྱི། འདི་ནང་བཞིན་གྱི་ནི་ཁྱེད་རང་ཚོ་ལྡི་ལི་མན་ཇུ་ཊི་ལ་ལ་ཤོག་ལབ་ཟེར་རོ། ལྡི་ལི་མན་ཇུ་ཊི་ལ་ལ་སླེབས་ཡིན་རོ། རྐང་པ་བཅག་དགོས་ལབ་རྐང་པ་བཅག་མཁན་མཐོང་མ་སོང་རོ། ཆུ་ཚོད་4་སྒུག་ཡིན། སྒུག་གི་ཡིན། སླེབས་ཀྱི་ཡོད་ལབ་ནས་ཐད་གཏོང་བྱེད་ཡིན་རོ། འདི་ནང་བཞིན་ད་ངེད་ཀྱིས་འདི་ལབ་ཀྱི་ཡོད་ད། ཁྱོད་རང་ཚོ་ཅེ་ལེན་ཇི་འདི་ཡིན་ད། རྒྱ་གར་དང་བལ་ཡུལ་དམིགས་བསལ་ཊོ་རོན་ཊོ་ལ་ཕེབས་ཤིག་ད་ཚར་གཅིག་རོ། ཨ་ནི་ཧ་གོ་གི་རེད་ད། འོ་འདི་རེད། ཡ་ཡ། མི་མ་བིན་ཁྲམ་པ་སྐྱབས་མགོན་རིན་པོ་ཆེ་གི་སྐུ་པར་རེད་དེ་ངས་དེ་འདྲས་རོ། སྐྱབས་མགོན་རིན་པོ་ཆེ་གི་སྐུ་པར་རེད་དེ་ངས་དེ་འདྲས་ལ་རོ། ང་ལན་ཞེ་དྲག་རྒྱག་གི་མེད་སྙིང་རྗེ། ད་རིང་ཁ་སང་ཁོ་ང་ཚོའི་མིང་བེད་སྤྱོད་མ་བྱེད་ན། ང་ཚོའི་གི་མིང་དེ་བེད་སྤྱོད་མ་བྱེད་ན་ཁོ་འདི་མེད། ཁོ་རང་ནིའུ་ཡོག་གི་རོ་ཇེག་སན་ཧའིཊ་ལ་རོ་དཔུང་པ་བཀྱག་ནས་འགྲོ་བ་ཉི་མ་གཅིག་མཐོང་ཡ་མི་འདུག་རོ། པར་མི་འདུག་ཁོ་རང་མི་བོད་པ་ཡོད་ས་ཚང་མ་ནས་བྲོས་འགྲོ་གི་འདུག་རོ། ང་དེ་བོད་པ་དཀྱིལ་ལ་བསྡད་བསྡད་ཡོད་ད། ཨོ་ཁེ། ང་གཉིས་བར་དེ་ག་ཁྱད་པར་ཡོད་རེད། མི་ཆུང་ཁ་བཙུམ་ད། ཚོད་ཟིན། ད་ཅིག་ལ། བསྟན་འཛིན་རོགས་ཀྱི་གླུ། བསྟན་འཛིན་ཡེ་ཤེས། བསྟན་འཛིན་ཡེ་ཤེས་ཞེ་དྲག་སྙན་མ་ཚ་བ་གཟུགས་པོ་མཐོང་དེ། ཨར་ཏ་ག་ཏ་ཨར་ཏ། ཞུ་དམ་གཅིག་ལ་ཁྱོད་རང་ཀི་ལོ་མི་ཊར་50་སུ་ཡོང་། ལྷག་བསམ་བྷའི་ཚེ་རིང་།